ང་ཚོ་གེ་ཊི་ནམ་བར་གཉིས་པ། བ་ཅུ་གུར་ཉན་དེ། ཀ་ལར་ཨི་དེ་གཉིས་ཡོད་ར། ཉུ་ཡོག་ལ་ཨིན་ཏི་ཀ་ལི་ཨིན་ཏི་ཀ་ལི་ར་ལྟ་འགྲོ་ས་ར་ཡང་སྐོར་ར་རྒྱ་ནས་རང་ཅག་ལས་ར་ང་ཟ་ལས་ར། ཨ་ནི་ར་ཁྱོ་ག་སྐྱེ་དམན་ཞིག་འདུག་ར་ཁ་ཆེ་ཞིག་ར། ཁྱོ་ག་ཡང་ཤོལ་ཁྱིམ་འགྲོ་ཉི་མ་གི་ལ་བཏགས། ཕྱི་ལོ་མར་ཀེ་ཊི་ཁྲོམ་ས་ཕྱི་ལོ་མར་ཀེ་ཊི་ཕྱི་ལོ། ཕྱི་ལོ་ལ་ར་ཉི་མ་གི་ལ་བཏགས་འགྲོ་ར། ཨ་ནི་ཕྱི་ལོ་མི་གཅིག་གི་ཀ་ལར་འདི་ཡག་པོ་འདུག་ལ་ལེགས་འདུག་ཟེར་ར། ད་དེ་ལས་ར། ཨ་ནི་ཡང་ཀ་ལར་ད་འདི་ཉོས་ལ་ར་མི་དེ་ཡག་པོ་འདུག་ལ་འདི་ཉོས་ལ་ར་མ་རེད་ཟེར་ར། ཡང་ནང་ལོགས་ལ་འདི་ཀ་ལར་ཡག་འདུག་ལ་ཟེར། མར་ཀེ་ཊི་ན། ཡང་ཇོ་རྒྱག་ལ་ཤི། ཇོ་རྒྱག་ཚེས་གཅིག་སྐོར་ཇོ་རྒྱག་ལ། ཡོང་འབབ་ཧེན་ཚོང་ནས། ལས་ད་ང་ཚོས་ཅེག་བྱེད་པ་ཀུན། ད་ལི་ཊར་ག་འདོད་དེ་རིང་ཚོང་ག་འདོད་ཡོང་ཟེར། དེ་རིང་གཟའ་ཉི་མ། ཏུ་སོ་ད་དེ་རིང་ཚོང་། ད་དེ་རིང་ཚོང་ག་འདོད་ཆེན་པོ། ཨོ་སི་ཏེ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་དེ་རིང་དེ་ང་ཚོ་གཟའ་ཉི་མ་ཞིག་རེད་རོ། ཁ་སང་གཟའ་སྤེན་པ་ཚོང་ཨོ་ཡག་པོ་ཐོན། ཁ་སང་ངས་བརྩིས་ན་ཏིས་སྐྱོ་བ་བྱེད་རོ། ད་དེ་ལས་དེ་རིང་གཟའ་ཉི་མ་དེ་ཕལ་ཆེར་ཡག་པོ་ཡོང་ཡའི་རེ་བ་ཡོད། ཞོགས་ཀས་ཏིས་གནམ་གྲང་ང་ཡོད་འདུག་རོ། ཁ་སང་འདི་ངེད་ཀྱི་གཟའ་ཉི་མ་གི་རྗེས་ལ་རོ། ཨ་ནི་གནམ་ཏིས་དྲོ་རུ་འགྲོ་སོང་། ཚོང་པོ་ཏིས་སྐྱོ་འགྲོ་ཡོད་རོ་ཤེས་སོང་། ཨ་ནི་ཡིན་ནི་དེ་རིང་ཡང་གཟའ་ཉི་མ་ཞོགས་ཀས་ཏིས་གྲང་མོ་རེད་ཟེར་རོ། ར་མང་པོ་སླེབས་ཡོད་རེ་བ་ཡོད། ཁ་སང་འདི་ངེད་ཀྱི་གཟའ་ཉི་མ་འགྲོ་ཡག་པོ་བྱུང་སྨོན་ལམ་རྒྱག་ཡོད་རོ། ཨ་ནི་འདི་འགྲོ་ས་ནི་ཚང་མ་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་རོ། ད་དེ་རིང་ང་དེ་གཟའ་ཉི་མ་ཞོགས་ཀས་ཕར་སེ་ཊིང་བྱེད་ག་འགྲོ་གི་ཡོད་རོ། ཨ་འདུག་བྱས་ངའི་མི་ལ་ཚོ་ངས་འགྲོ་ས་སོང་། ང་ཚོ་ཞོགས་ཀས་ཚོད་བརྒྱད་ཆགས་འགྲོ་ས་རེད། ངའི་བུ་མོ་བུ་གཉིས་ཚང་མ་ཁོ་ཚོ་ཕར་འགྲོ་ས་རེད་རོ། གྲོང་ས་སེ་ཊིང་བྱེད་འདོད་རེད། ད་ང་དེ་ཙམ་སུས་ཆུ་ཟིན་འགྲོ་འདུག་དུ་སོང་ཐོན་འགྲོ་ཡིན། འདུག་བྱས་ཨ་ནི་རབ་ཀྱི་དེ་དེ་ཁ་ཅིག་ཡོད་མ་ཤོད། དེ་ཁོང་དེ་དེ་དེ་ཁ་ཅིག་ཡོད་པ་ལ། ཨེ་མ་རིག་དང་ཀུ་ཤི་དེ་རྐུབ་བཀྱག་དེ་ཤ་མ་ཤོད་ར། ཤོད་ཨ་འགྲོ། པ་པི་ཙ་དེ་ཚོ་སྤང་ཤོད་ད་པ་སྤང་ཤོད། གཅིག་གཉིས་གསུམ། ཁ་ལ་སེ་སེ་རབ་ཀྱི། ཁ་ལ་སེ། ས་མེད། ཨ་པ་ལོང་མ་དེ་ད། ཁ་ལ་སེ་མེད་ས་ཡིན་པ་མ་ཤི་གི་ཆ་བཏུང་པ་ད། ཆ་བཏུང་པས་ཆ་མང་ལོ་བཏུང་ཡིན། རབ་ཀྱི་སུ་དེ་སུ། སོ་བ་སོ་མེ་རེད། སོ་བ། རབ་ཀྱི་ནང་འགྲོ་བས། ང་ཚོ་འདི་དེའི་རུམ་འདི་ལ་ཁོའི་ཁ་ལ་ན་ཆོས་ཕྲུག་ནང་རེད་ལེ། ཆོས་ཕྲུག་ནང་ར། རབ་ཀྱི་ནང་འགྲོ་བས། རབ་ཀྱི་ནང་ལ་གཞིས་ཆགས་ནང་ལ་རབ་ཀྱི་ནང་ལ་རེད། ང་ཚོ་འདི་ཚོང་རྒྱག་ས་འདི་ཆོས་ཕྲུག་ནང་རེད་བསམ་གྱི་ཡོད་ར། ཆོས་ཕྲུག་ནང་རེད་ལེ། ཆོས་ཕྲུག་ནང་སྐྱིད་པོ་མི་འདུག་ལེ། ར་རབ་ཀྱི་ཆོས་ཕྲུག་ནང་སྐྱིད་པོ་དེ། ཛུམ་མ་ལ་ད་ཛུམ་མ་དེ་ཛུམ་མི་བྱ་བར། སོ་ད་སོ་གཉིས་ཆགས་ཚར་ད་གོ་ཆེ། གཞིས་ཆགས་ནས་ཁོ་ར་འདམ་ཆགས་རང་ཚོ་ར། བ་ཏི་གཅིག་ལ་བརྡབས་སོ་ཡ། སོ་གཅིག་ཆགས་གཅིག་སོ་གཉིས་ཆ་ལ་གཅིག་གཉིས་ལ་ཆགས་ར། གཅིག་དེ་རིང་བཏང་ད་གཅིག་ཆགས་དེ་སོ་དེ་བར་དུ་སོ་དེ་འདི་ཤེས་འདི་ཤེས་རེད། བོལ་ཟེར་དེ་བརྡབས་རེད། སོ་འདི་ཤེས་དེ་བར་ཆགས་ལ་སོ་ཕི་རེད་འོ། ད་ད་པར་སོ་ཨེ་འདི་ཤེས་ཨེ་འདི་ཤེས་དང་བ་ཨ་ཏེ་ད་སོ་ཨེ་འདི་ཤེས་ད། ཅི་ལྟར་བ་ཨེ་འདི་ཤེས་ད། ཁོ། ཏེའོ་མི་འདུག་ངས་འདི་མི་འདི་ད་འདུག་ངས་མི་འདི་ད་འདུག་ཁོ། མི་ཁ་ཅིག་ཤེས། ཁ་ཅིག་ཤེས། ཁ་ཅིག་ཤེས། ཁ་ཅིག་མི་འདུག་པ་ལ་ཁ་ཅིག་མི་འདུག་ལ། ཨ་དེ། ཁམ་ས་ཁ་ལ། ཁ་ལ་རེད་ལེ། ཡང་ཚོ་མི་ལ་འུ་ར་ཁ་ལ་ཁེ་འགྲོ་རེད། ཁམ་ས་ཁ་ལ་རེད་ལེ། ཞིམ་མདོག་ཆེ་ཞིག་དེ་རེད། ལུགས་སེ། ངའོ་སེ། ངའོ་སེ་ནོ་རེད། རབ་ཀྱི་ཁ་ལ་ཕེ་ནས་བླུག་དགོས་རེད། ཨ་ཡེ་རབ་ཀྱི་ཁ་ལ་དེ། དེ་སེ། དེ་སེ། དུ་སོ་ཁྲིམས་ས་ཕར་འགྲོ་བ་དང་སེ་ཊིང་བྱེད་དགོས་ཡོད། འདིར་གཟའ་ཉི་མ་མི་མང་པོ་སླེབས། རེ་བ་ཡོད་ལེ། འགྲོ་ད། ཡ། དུ་ཤ་ནི་ངས་ཁྲིམས་ས་ལེན་བསྟན་འོང་ར། ལགས་སོ། འདུག་བྱས་སེ་ཊིང་ཚར་སོང་འདུག་བྱས། འདུག་བྱས་སེ་ཊིང་ཚར་སོང་ད་ནི། བ་གཙང་མ་བཟོས་ལ། འདུག་སེ་བོ་ནི་བྱས་ར་སོང་བོ་ནི་ཅིག་ད་འདུག་སེ་ལས་དེ། ཡ་འདུག་སེ་ད་དེ། སེ་ཊིང་ཚར། ད་ཀ་སི་ཊོ་མར་སླེབས་འགོ་ཚུགས་འོང་འདུག་འདུག་སེ་བོ་ནི་བྱས་ར་སོང་། ཆུ་ཚོད་12་ཟིན་སོང་། ཚང་མ་སྐུ་ཚེ་སོ་རེད། ད་དེ་ལོ་རང་མར་ད་དིས་ཀ་ད་རྐུབ་བཀྱག་པུ་ར་ཕར་ལབ་ཅིག་ཡས་རེད། ད་དེ་རིང་ཁ་སང་ངས་འགྲོ་རང་འཇགས་ཡོད་སྨོན་ལམ་ཡོད་ཚང་། हाँ, क्या कर रहे हो? बिस्किट। अरे वाह। ད་ག་འདི་ཅན་བཙོང་ཏོག་ཅིག་དང་ཨུ་ཚུགས་རྒྱག་ནས། ཨུ་ཚུགས་རྒྱག་ནས་སྐྱོན་སྐྱོན་གྱོན་གྱོན་ཅིག་རེད། སྐྱོན་གྱི་རེད་གྱོན་གྱི་རེད་ད། སྐྱོན་སོ་ཨ་ཅལ་མོ་རང་གྱོན་གྱི་རེད་གཉིས་ཅིག་སྐྱོན་གྱོན་ཅིག་བཙོང་གི་རེད་ལེ། འདི་སེ་ར་ཇིབ་དོ། སེ། ལི་ཊར་འདི་ལས་ད་ང་ཚོས་ཅེག་བྱེད་པ་ཀུན། ད་ལི་ཊར་ག་འདི་དེ་རིང་ཚོང་ག་འདི་ཡོང་ཟེར། དེ་རིང་གཟའ་ཉི་མ། མི་འཇུ་ཁ་ལག་ཉལ་ཟ་ཡ་ད། ཁ་ལག་ཉལ་ཟ་ད་གཉིད་ཚོགས་རྒྱག་དེ་ད་དེ་རིང་ད། མིག་ཕུར་དེ། ད་མི་འཇུ་བཙོང་མ་རེད་ད་ཕྱི་ལོགས་ལ་རྐུ་མ་རོང་གེར་CCTV་རེད་རྐུབ་བཀྱག་བ་ལ། མ་རེད་དེ་ཙང་མ་རེད་དེ་ཙང་ཕྱི་ལོགས་ལ་རྐུ་མ་རོང་གེར་ཆ་དེ་ཞུ། ད་མི་འདི་ར་ད་ལྟ་རི་ཊ་ཡར་རེད། ད་མི་འདི་ར་ད་ནང་ལ་དེ་རེད། བོ་བི་ཏེ་ཨོལ་ད་སན་ཏེ་ཨོལ་ལེ་སར་ཡ་ན། ཀྲོབ་ས་ནང་ལོགས་ལེ་སར་རེད་ཡ། མི་རྒྱུ་ལ་ཡང་ཕོ་གསར་ལེ་སར་ཡ། བོ་བི་ཏེ་ཨོལ་དེ་རེད་ད་ལྟ་ལི་ར་ཡ་གོང་ཚད་ཚར་ར་ཡ་སན་ཏེ་ཨོལ་ལེ། ཨ་ཡ། འགྲོ་ས་ལི་ཊར་དེ་ལ། ང་དེ་ད་ག་ལ་ཟེར། དེར་གཟའ་ཉི་མ་ག་དེ་ཡོང་ཟེར་ད། ཁོང་ཚང་མ་ཟ་ར་ང་ཡི་ལ་ཟེར་ཡ། དེར་གཟའ་ཉི་མ་ག་དེ་ཆ་ཟེར་ད་དེ་རེད། ང་ཚོ་ད་ཁ་ལག་ར་ཟ་ཡ་མ་ར་ན་ཁ་མི་ད་ཡ་ཁོ་ཚོ་ཉིན་གཅིག་གཉིས་ལ་ཟ་བ་ར། ཚོ་12་ཕྱེད་ཀ་ད་མ་ཟ་ན་ར། ཁོ་ཚོ་གཉིས་ལ་རྗེས་ལ་ཡང་ཟ་ཡ་ཡོད་དེ་རང་མར་ད་ཡང་པར་ཚང་མ་ལེན་ན། ད་ཧང་མ་ཟ་ཡི་ལི་ཡོད་ན་མེད་ན་ད་དེ་རིང་ཧིན་ནམ་ཞིག་དེ་རིང་སོང་ལྟར་ར། ད་ལྟ་ནི་བར་དུ་ལྷོད་ལྷོད་འགྲོ་དེ་སེ་དང་པོ་སེམས། ཇིའུ་ཀྱང་ཤི་ལེ་སོ་ཡ། འོ་དེ་ཤ་ཇིའུ་ཀྱང་། ཇིའུ་ཀྱང་ཅ་སི་ང་དོ། ཇིའུ་ཙན་ཇིའུ་ཅ་སང་པོ་ཤི་ལེ་སོ། ཁ་ཚི་ཤོལ་ཇི་ངེས་ར། ཤོལ་ཨིན་དི་དང་ཨིན་དི་ཀ་ལར་ཨིན་དི་གཉིས་ར། ཉོ་ཡ་ལ་ཨིན་དི་ཀ་ལི་ཨིན་དི་ཀ་ལི་ར་ལྟ་འགྲོ་སི་ར་ཡང་ཀོ་ར་རྒྱ་ནས་རང་ཅག་ལི་ར་ང་ཟ་ལི་ར། ཨ་ནི་ར་ཁྱོ་ག་སྐྱེ་དམན་ཞིག་འདུག་ར་ཁ་ཆེ་ཞིག་ར། ཁྱོ་ག་དེ་དེ་དེ་ར་ཨ་ནི་སྐྱེ་དམན་དེ་ཡང་ཤོལ་ཁྱིམ་འགྲོ་ཉི་མ་གི་ལ་བཏགས་ཕྱི་ལོ་མར་ཀེ་ཊ་ཁྲོམ་ས་ཕྱི་ལོ་མར་ཀེ་ཊ་ཕྱི་ལོ། ཕྱི་ལོ་ལ་ར་ཉི་མ་གི་ལ་བཏགས་འགྲོ་ར། ཨ་ནི་ཕྱི་ལོ་མི་གཅིག་གི་ཀ་ལར་འདི་ཡག་པོ་འདུག་ལ་ལེགས་འདུག་ཟེར་ར། ད་དེ་ལས་ར། ཨ་ནི་ཡང་ཀ་ལར་ད་འདི་ཉོས་ལ་ར་མི་དེ་ཡག་པོ་འདུག་ལ་འདི་ཉོས་ལ་ར། མ་རེད་ཟེར་ར་ཡང་ནང་ལོགས་ལ་འདི་ཀ་ལར་ཡག་འདུག་ལ་ཟེར། མར་ཀེ་ཊ་ན། ད་འདི་ཀ་ལར་ཡང་ད་ཉོ་སྤྲོད་བྱེད་ར་ཡང་ག་རེ་ལབ་ཡ། སྒང་ལ་ཡང་གཅིག་ཤོར་རེ་བཞག་ཏིས་དེ་ཡ་ལ་ཟེར་དུས་ཏོག་ཇོ། ཨེ་འདྲ་མུ་ཤི་ལ་ཞིག་ཉོས་ཟེར་ར་ད་ད་ཡང་ཇོ་རྒྱག་ལ་ཞིག་ཇོ་རྒྱག་ཚེ་གཅིག་སྐོར་ཇོ་རྒྱག་ལ། ཨ་ཡོ། ལ་སོ། མ་བློ་མ་རེད། ལག་ཤུབས་ཉོས་ལ་ས་སྒོར་མོ་300་ཤོར། ལག་ཤུབས་ཉོས་པེ་ཤ་ལོག་བཞག་པ་ལྷག་མ་དེ་ཁོ་རང་དགའ་ད་འགྲོ་ཆེན་འགྲོ་པ་འདྲ་པ། པ་འདྲ་པ་འདྲ་ལྷག་མ་ལོག་བཞག་ན་ཡག་ཤོར་ཏོ། སོ་སོ་དེ་ལ་ཡང་ཅིག་ཨུ་ཚུགས་རྒྱག་ནས་པེ་ཤ་ཚང་མ་གི་ཅ་ལག་པེ་ཤ་ཡོད་དེ་ཚང་མ་གི་ཉོ་ཐབས་འགྲོ་ཆེད་དེ་ནི་ཅ་སུང་པོ་དོ། པེ་ཤ་ག་རེ་ལབ་པ་དེ་ལབ་སང་ལབ་སང་ལོག་ར། ལབ་སང་ལོག་བཞག་པ་ཨ་ནི་འགྲོ་སོ་ཁོ་རང་ཚོ་ཡོད་ག་ད་འགྲོ་ཆོད་སོ་སོ་མུཌ་ཁ་རབ་ཆ་རུ་ར། དུ་བྱེད་ད་དེ་གི་ར་དེ་སི་སླེབས་འགོ་ཚུགས་འདུག་ཨ་ཚོ་རེད་ཁོ་ཚོ་ཁ་ལག་ཟ་གི་ཟེར་བྱེད་འདུག་ཨེ་ཡིན། ཀྱང་གཉིས་ཁ་ལག་ཟ་ཟེར་སོང་། ཨ་འདི་སྐོར་ཀྱང་ང་རང་ཡིན་ས། ཨ་འདུག་སེ་བི་ཟི་རེད། ཨ་རེ་བཱབ་རེ། ཡ་ཡ། སོས་ད་དེ་ཚང་བ་འགོ་ཚུགས་སུ་ལེ། ང་ཚོང་ལེ། ཁ་ལག་ཟ་ལ་རམ་ཟ་ལ། སི། གོ་ལི་ཨ་ཏེམ་འདྲ་འདི་འདུག་གྱོན་གྱི་འདུག་ཧར་ཡ་ད། ཨོ་སི་ཏེ་ད་བུ། ཨོ་སི་ཏྲུ་ཏེ། ཨོ་སི་ཁ་ལག་ཟ་རྒྱུ་ར། ཁ་ལག་ཟ་འོང་ཟ་ཟ་ལོང་ར་མེད་ད། ས་ཉི་མ། ཁ་ལག་བ་རི་བར་ཟ་ནི་མེད་ཟ་ཡ་ར་སོ་མ་ར། ང་འདུག་སེ་ད་དེ། ཡ། ཡ་བུ་མོ་དེ་སུ་སུ་ཅིག་སྐྱ་དེ་ངན་དེ་ཅིག་སྐྱ་དེ་ངན་དེ་ཅིག་ཀྱང་སུ་སོང་བ་ཡ། थोड़ा सा वे तो फिर ད་ར་ཅིབ་དེ་ཡ། ཨའི་ཀེ་ཤིས་ལའི་ན། ཁོ་རེ་ཆེ། ཡག་པོ་ཞིག་པགས་ན་འདི་ཁ་ཡིན། और फिर अभी इसमें वो जो है ना, वो बस ठीक है। नहीं, नहीं, मत इसको रख लीजिए। नहीं, पहले तो तीनों पैकेट रखिए। नहीं, नहीं, ऐसे मत बोलिए, ऐसे नहीं होते एकदम। हाँ, सुनिए ना, ये वाला जो है ना, ये दोनों रख दिया मैडम। साइड रखिए, हम देख के आ रहे हैं। अब रखिए भैया, उसको नहीं। मैडम, कम नहीं कर सकते ना, शपथ लिए, कसम खाए हुए हैं। अभी आपको सामने जो घूम कर आया था ना, इस बार भी। ये हम ये रखते हैं आपको साइड। कौन सा ये और कौन सा था? लाइट कलर है ना, ठीक है, यहाँ रख देना आप। 7 नंबर दुकान है, ठीक है? देखिए। འདི། ད་འདི་འདི་ལུང་པ་གང་ངོ་སྟ། ལེ་ཌིས་རྐང་གཉིས་ཉོས་ལུང་པ་གང་ངོ་སྟ། दो लेने के लिए एक घंटा बैठा, फिर एक छोड़ दिया। ཤི་ན་ལ་རྐང་གཅིག་ཉོས། ལུང་པ་གང་སྟོན་ར། ཨན་གེ། ठीक है ना साइज? ठीक है, परफेक्ट है। अभी जैसे भी साड़ी पहनेगा ना, सब में चलेगा, सब साड़ी में चलेगा। ཁྱོ་ག་དེ་འགྲིག་ཤག་ལ་ད་འགྲིག་ཤག་ལ་ནི་ས་ཟེར་ད། ཡ། आए, फिर हम ये रख देंगे, ठीक है ना? ཡ་བུ་ད་འདི་ཁ་ལག་ཟ་བ་ནེག་སི་ཊ། ཁ་ལག་ཟ་ལོང་མི་འདུག་དེ། ཡ་ང་ཚོ་འདི་ལུད། ཡ་ཁ་ལག་བ་རི་བར་ཟ་ཡར་ཤག་མི་ཙར་ཙར་ཙར་ལི་དེ་དོ། དུ་ཆེན་ད་ཁ་ལག་ངེད་ལ་ང་ས་ཧ་འདི་རྗེས་ལ་མ་ཟ་གི་རེད། ཡ་ཡ་ཏིས་རེད། ད་ད་ཏིས་ཨ་ལེ། ཐེངས་ཏིས་རྗེས་ལ་མི་ཏིས་མང་འགྲོ་ས། ཡ་འདི་ངས་འགྲོ་དུ་མིན་ད་ཡ་ས་ཉི་མ། ད་ད་ཏིས་ཁ་སང་བཙལ་ན་སྐྱོ་བ་འདུག་ད་དགོང་དག་ཤ་ན་ཡག་ཡོད་ཡག་འགྲོ་ད་འདོད། ཡ་ཡ། ཝི་ཌིའོ་བན། ཀ་སི་ཊོ་མར་ཅིག་འདུག་རོ། ངའི་ཝི་ཌིའོ་ལྟ་གི་ཡོད་ལ་བུ་མོ་ཞིག་དང་། ད་བར་ནི་ང་ལ་སབ་སི་ཀ་རའི་བར་ཨོ་སི་ཡོད་དང་རྒྱ་གར། ད་བར་ནི་རྒྱ་གར་སྐྱོང་གི་འདིར་ཁོ་རང་རོགས་པ་བྱེད་ར། ནི་ད་སབ་སི་ཀ་རའི་བར་འདི་རྒྱ་གར་བཏང་ཡང་བཏང་གི་འདུག་ད་ངས་ཏུ་སི་ས་ཆ་ཁོ་ཨོ་ཏུ་ཏུ་ནི་རྒྱ་གར་བཏང་ཆོག་ར་ནི་ཨེ་འདི་སབ་སི་ཀ་རའི་བར་རག་འདུག་ཡ། ཨེ་འདི་ལྟ་ཡང་མང་པོ་རེད་ད་ང་ལ། ཡ་ཡ་འདུག་སེ། ཁ་ལག་ཟ་ས་ཡིན་པ། ད་ཅ་ལག་འདུག་སྤུངས་ཤིག་ཐོན་འདུག་ཨོ་འདུག་སེ་ད་དེ་ཁྲོམ་ས་མང་ཐོན་ཆ་ཅིག་གཏོང་རེ་ཞིག་བྱེད་ན་མེད། ཐང་ཆད་ས་རེ་ཞིག་བྱེད་ན་མེད། ཨ་འདི་བསྟན་འཛིན་ལ་ཐུག་སོང་། པད་མ་ལ་དེ་དོ། གཟའ་ཉི་མ་སན་ཌེ། ལ་བ་ལོ་རེ། ཆ་ཅིག་གཏོང་ར་པུར་ཐང་ཆད་སྐྱེ་ཨ་དེ་ལ། འཚང་ཁ་རེ་སྟེ་པ་རུ་ཅི་ལ་ང་ཤི། ཧོབ་མེ་འཚང་ཁ་ལི་དུ་ར་ཧོབ་མེ་ལའུ་དེ་ཀ་སོ་པ། ཨོ། གུ་རུབ་ཅིག་རྫོགས་འགྲོ་གི་འདུག་ཅིག་དོ་ཡང་ཡང་གུ་རུབ་ཅིག་པུ་ར་ཡོང་གི་འདུག་དུ་ཧོབ་ཧོབ་མེ་མང་པོ་ལེན་འགྲོ་ཧོབ་མེ་ལའུ། དོ་ཡོང་བ་ཆེན་ཡག་དེ་མོཊ་ཀ་ཅའི་དེ་སྟུང་ཨ་དེ་ལ་རེས་ཅིག་ཀར། ཅ་ལ་པད་མ་ལ་ཡོད་རེ་རོགས་པ་དེ་དང་། ཁྲོམ་ས་ཁྲི་ལ་ཚོ་ཆ་དེ་ར་རེད་ད། ཨ་དེ་མོཊ་ཀ་ཅའི་དེ་བ་དེ་ལ་འོར་ད། མོཊ་ཀ་ཅའི། ཨ་མ་ཀྱེ། ཡག་པོ་འདུག་བྲོ་བ་ཡག་པོ་འདུག་ཏུ་ཟེར་ད་དེ་རེད། ཚོད་འོང་ཟེར་ལྔ་བ་ཟིན་གྱི་རོ། ཚོད་ལྔ་བ། ཁྲོམ་ས་དེ་ལ་མགོན་པོ་ཚང་མ་སླེབས་ཤག་དེ་ཆ་ལ། ད་ཅི་བས་ཤག་ཨེ་ཨ་གེ་དེ་གོ་ཨ་གེ། ཧ། ऐसा सिली। ཡ་འཛུལ་ད་འཛུལ་རེད། नहीं, नहीं, बहुत अच्छा है, ये तो इसीलिए। आप देखो, देखो, ये हीरो। यहाँ पर hands on है। अभी एक बार डालो तो अच्छा लगेगा। आप दोबारा डालो ना, ये तो अच्छा लगेगा। सब कपड़े में चेक। Yeah. Rupees 1830. ད་ཅ་ལག་པུ་ར། Received on PhonePe. ཁ་སང་བྱས་ན་ཨོ་སུ། ཚང་མ་པེག་བྱས་ཏེ་ཤི་དེ། དེ་དེ་ལ་པེག། कितना? 50, 50. 50, 50, ठीक। ད་པེཊ་པུ་ཇ། འོ་ད་དེ་རིང་ཚོང་ག་འདི་ཆེན་པོ། ཨོ་སི་དེ། གྱོང་མི་འདུག་གྱོང་མི་འདུག་ལེ། རྐང་མ་རེད། རྐང་མ་འདུག་ཨོ་སི་ཁ་སང་། སང་ཉིན་སང་ཉིན་མ་ཟེར་ན་དེ་རིང་ཏིས་སྐྱོ་འགྲོ་རོ། བརྒྱ་ཆ། ཁ་སང་8%ནས་དེ་རིང་80%། 80། 80%འགྲོ་རེད། 20%ཆག་ཚོང་། ཨ་ཡ། རེད་ཨ་ནི། ཨང་དེ་ཅ་ལག་ཟ་ཁང་སེང་དེ་ཡོད་ཆ་ས་རེད། ད་ཤུགས་རྒྱག་དུས་ཚོད་རེད་ད་ད་ལྟ། སྤྱི་ཟླ་11་12ནང་ཤུགས་རྒྱག་རེད། ག་ཚོད་བཙོང་ཐུབ་ཚོད་བཙོང་ཡ་རེད། འདིའི་རྗེས་ལ་ཡིན་ཚོང་ཕོག་མ་རེད་ད། སྤྱི་ཟླ་དང་པོ་ཟིན་ན་ཚར། སྤྱི་ཟླ་དང་པོ་ཟིན་ན་ནི་གོང་ཆག་དང་ལས་ཚང་མ། ཚར་ཚར། རེད་ད། ཚོང་ཡོད། ATM पर 1004 प्राप्त हुए। རེད་ད། ཡ་དུས་སེ་མི་ཏིས་ཉུང་འགྲོ་ཡ་ཟེར་ད། ད་ང་ཚོ་སྒེར་རྣམ་པ་གཉིས་པ། བ་ཕྱུགས་སྐོར་ཉན་དེ། བ་ཕྱུགས་དེ་གནམ་འཁྱག་རོ་དེ་དེ་ཡོད་རོ་དེ་ག་ཉན་དེ་རྟག་པ། རབ་ཀྱི་ལེན་འགྲོ་ཡིན་པ་ཆུ་ཚོད་7དང་ཕྱེད་ཀ་ཟིན་འགྲོ་འདུག་རབ་ཀྱི་ལེན་དེ་ཕྱི་དྲོ་ཚོད་ཚོད་ཟ། ཨོ་ཟེ། རབ་ཀྱི། ཀེམ་ར་དེ་ཀེམ་ར་ཞུས་ཏེ་ཅེ་པིལ། ཀོ་ཅི་ལེན་ང་མ་ཡོད་རེད། ཀེམ་ར་ཅེ་པིལ་ཞུ། ཀེམ་ར་ཅེ་པིལ་ཞུ་བ་རེད་ཅེ་པིལ། ཀ་ཏེ་ཀེམ་ར་ལྟ་བའི་ནང་ལས་ཡིབ་ཀིར་དང་ཅེ་པིལ། ང་དེ་ནས་ཧང་གི་ད་ད་ཅི་བྱ་བ་ཞིག་ག चला गया हमारा बेटा वा। རྟག་པ་ཡིབ་ཀིར་ལབ་སང་བ་ཅང་པོ། དུ་མཐོང་མ་སོང་པ་ལ་གོ་དུ། ཡིབ་རྒྱབ་དེ་ཚང་། པ་ལ་འགྲོ་ཡིན་རབ་ཀྱི་བའི། ཤར་གི་ཤར། ཨ་ཕ་དྲན་སྲིད། ཨ་ཕ་ལ་ང་ཤོ་ལེགས་མོ་དང་ཀེམ་ར་ལ་ཁ་ཅིག་ཞུ་ཡི་ཅེ་པིལ། ཁོ་ཅེ་པིལ་ཡོད་དེ་ཀེམ་ར་ལ་ཅེ་པིལ་ཞུ། ཀེམ་ར་ལ་ཅེ་པིལ་ཞུ། ཀེམ་ར་ཆག་ན་ཁ་ཅིག་ཀེམ་ར་ཆག་མ་ནང་ཁ་ཅིག་ནས་ལབ་པའི་ནང་ཁ་ཅིག་ཁ་ཅིག་དེ། ཨ་ཕ། གར་ཕྱིན་ཏེ་ལབ་ཉ་ཡི་མེད་ཉ་ཡི་ཕྱིན་པས། ཁ་ལ་སེམས་པའི་ཡག་པོ། ཁ་ས་ས་ཡི་ག་ནས། ཁྱེད་ཀེམ་ར་དེ་ལ་ཅ་པིག་ཞུས་ཚོ་ཁ་ཅིག་ཞུས། ཤར་གི་ནི་ངས། ཀེམ་ར་ཆག་ན་ཁ་ཅིག་ཡས། ད་ཐོ་ཐོག་ལོ་ཀེ། ཁྱོད་རེ། དུ་ཁན་མི་ཅན། ཁྱེད་ཚོ་ག་འདྲ་རེད། ཁྲོམ་ས། ཁུག་པར་སྐྱེ་ཁང་། རེད་རེད། ཁྲོམ་ས། ད་ལྟ་ཁྲོམ་ས་སྤྲད་ཡིན་ལ། རྔན་པ་ཉོ་བར་དང་པོ་ཁོ་ལ། དེ་ཁྲོམ་ས་མ་སྤྲད་མཁན་རྔན་པ། གར་ས་རུ། འདི་ཁོ་ཁོ། འདོན་ཟེར་རྔན་པ་རེད། དེ་གཞན་པ་ག་རེ་བ། བྱེད་དེ་གཞན་པ་ག་རེ། ད་རྔན་པ་གཉིས་ཉོ་རུ་ཡིན་གྱི་མི་འཇུག་ཁོ་ལ། གཅིག་ཉོས་ཚར། ནེག་སི་ག་རེ། དེ་གོ་ཡ། ཨོ་ཧོ་ཨེ་དེ། ད་ཁྲོམ་ས་རྔན་པ་དེ་ན་པར། ཨ་མ་རྔན་པ་གཉིས་ཉོས་ར། ཨ་ཁྲོ་ཁྲོམ་ས་ཁྲོ། དེ། ཨ་པ་ལ། ཡ་དེ་མི་དེ་བྱུང་ར་ཤ་དེ། མགྱོགས་པོ་འགྲོ་མགྱོགས་པོ་འགྲོ། མགྱོགས་པོ་འགྲོ། ཨེ་འདི་ཁམས་མ་རེད་དེ་ཝན་རེད་ནི། འགྲོ་ད། སྐྱེས་པ་མ་རེད་དེ་སྐྱེས་པ་དེ། ཊུབ་ལའིཊ་ཊུབ་ལའིཊ། CCTV, CCTV། ང་ཚོའི་ཁྲོམ་ས་དེ་མ་གཏོང་མ་རེད་འདོད་དེ་ཧ་རེ། ཨ་ཏན་ལེགས་མོ་ད་སུ་ཉོས་སོང་། སུ་ཉོས་སོང་ར། སུ་ཉོས་སོང་ན་ཡ་ཨ་ཕ་ལ་ལྟ་ར། སུ་ཉོས་སོང་། ཨ་ཕ་ཉོས་སོང་། ཆུ་ལེ་མ་ཟ། མི་ཏིས་ཉུང་འགྲོ་ད། ཆུ་ཉོ་དང་ཆུ་རྫོགས་དང་། མི་པར་ཝལ་དུ་ཝལ་ཏི་སང་བ་འདུག་ཚོ་བ་ཟེར་དུས་ཟིན་འགྲོ་ད། གལ་ཆེ་བ། ང་ཚོ་གཟའ་སྤེན་པ་དང་ཉི་མ་ལ་རོ། ཆུ་ཚོད་ཕྱེད་ཀ་ཐོལ་བ་འདི་བར་ཆུ་ཚོད་ཆོག་པ་འདི་རེད། ཆུ་ཕྲུག་གོ་ཆུ་ཕྲུག་བི་རེ་སྤྲད་དོ་ལ། ཆུ་ཕྲུག་ལེ་མེ་ཆུ་ཕྲུག་ལེ་མེ། མཉེན་པ་དང་གན་ཇི་དང་པུ་ར་ཚོན་ཁྲ་གཅིག་པ་ཞབས་ཀྱི། ཞིམ་པོ་དེ། ཨི་སུ་རེད་ནི་ང་ཚོ། དེ་ཀོ་དེ་ཀུན་དགའ་ཨེན་ཊར་ཊེན་མེན་ཊ་མ་རེད་ལ་ཤ། ཀུན་དགའ་ཨེན་ཊར་ཊེན་མེན་ཊ་མ་རེད་དེ་སྐད་གྲགས་ཚ་བོ་དེ་ལ་ཤ། ཀུན་དགའ་ཨེན་ཊར་ཊེན་མེན་ཊ། དེ་ཁ་ཏམ། ཆུ་ལོ་ཡོད་རེད། ད་ལྟའི་ཀ་སམ་ཏིས་ཚུལ་བཅོས་སེམས་ནས། སན་ཌེ་རྫོགས་སོང་ལེ་ད། ས་ར་དེ་རོལ་ཁ་རམ། སན་ཌེ་ར་མི་མགྱོགས་པོ་ཐག་ཆོད་སོང་། ད་ཨོ་སེ་སྡུག་པ་རང་མ་རེད། སྡུག་པ་རང་མ་རེད་ལ། ས་ད་བན་ཆེ་དེ་ཤི། ནམ་བར་བདུན་པ། Lucky number 7. Lucky number 7རེད། ཁོ་ག་གི་ར་པེ་འུ་དུ་ལ་ས་གི་ར་མ་པེ་ནས་འགྲོ་མི་འདུག་ལ་ས། ད་འུ་ད་པེ་བཞག་ན་མི་བཞག་སོང་དུས་སེམས་ས་བཙོང་མེད་ལབ་ས་ཡིན་བཙོང་ལབ། ཀུན་དགའ་ཟེར་ལ་ཀ་གསུམ་པ་ད། ཁ་ར་བུ་དེ། སི་ལེམ་རེད་དེ་རེད། ཨབ་ག་བའི་ལས། ཡ་ཅ་ལོ་བའི། ཚོང་རྒྱག་ར་མ་བོ་སེ། སྒོ་རྒྱག་ཡིན་པ་ཕྱེད་ཀ་སྒོ་མ་རྒྱག་ན་ཨུ་ཚུགས་ས་ཞིག་ཨུ་ཚུགས་ཡ་ད་མ་པི་ན་བེ་ཞིག་ད་མ་དེ་ད་མགྱོགས་པོ་ཀ་སི་ཊ་མར་མ་དེ་མགྱོགས་པོ། ལའིཊ་ཨོཕ་སྐོར་དུ། འགྲོ་འགྲོ། चलो भाई, आपको तो शो पर शो। ठीक है, क्या तोड़ दिया?